འདྲ་བོ་དང་ཅིག་ཙིག་ཙིག་བྱས་འདྲ་བོ་དང་ནི་ཡེ་ཡེ་བྱས་འདྲ་བོ་དང་ཅིག་ཡང་མིང་ཐོབ་ཡས་འདྲ་བོ་དང་ཅིག་དགོས་ཀྱི་ཡོད་རེད་བ། ཆོས་ལུགས་ཀྱི་ཐོག་ནས་བཤད་པ་ཡིན་ན་ཁྱེད་རང་གི་བོ་ད་ཞབས་བརྟན་བྱས་ནས་བསྡད་དེ་འགྲིག་གི་ཡོད་རེད། ཆོས་ཁོ་རང་གི་ཐོག་ནས་བཤད་པ་ཡིན་ན་སྟོན་པ་བཅོམ་ལྡན་འདས་སྔ་མ་བཞུགས་པའི་སྐབས་སུ་དེ་ནས་དགེ་སློང་ཚང་མ་ལྷུང་བཟེད་བསྣམས་ནས་དེ་ག་ས་ག་ལ་སློང་རྒྱུ་ལ་ཕེབས་ཀྱི་ཡོད་རེད། དེ་འགྲིག་གི་ཡོད་རེད། ད་དེང་སང་གི་དུས་རབས་འགྱུར་བའི་སྐད་ཆ་བཤད་པ་ཡིན་ན་ཡང་མགོ་ལགས་སུ་ཅིག་མཐུན་གྱི་ཡོད་མ་རེད། ཡིན་ན་ཡང་ཁོ་འཇིག་རྟེན་མཁས་པའི་སྐད་ཆ་རེད། ང་ཚོ་གྲྭ་པའི་སྐད་ཆ་རེད། གྲྭ་པའི་སྐད་ཆ་གྲྭ་པའི་བསམ་བློ་བཏང་ན་འགྲོ། འཇིག་རྟེན་གྱི་འཇིག་རྟེན་བསམ་བློ་བཏང་ན་འགྲོ། ཨོ་དེ། འཇིག་རྟེན་ན་ཡིན་རེད་ཟེར་གི་རེད། ངའི་སྤུན་ཀྱག་དེ་ཚོ་ག་ནས་ལབ་སོང་ང་ལ། ཁྱེད་བོ་ད་ལ་བརྟེན་ནས་གཉགས་སྟོན་ཉིན་གང་གི་ཞབས་འདྲེན་བྱ་ཡི་འདུག་ང་ཚོ་སྤམ་ཤོར་གི་འདུག་ཟེར། ཁྱེད་རང་ཚོ་མི་སྐྱ་གི་ལྟ་བ་རེད། ང་གྲྭ་པ་གི་ལྟ་བ་རེད་ལ། ང་གྲྭ་པ་གི་ལྟ་བ་རེད། གྲྭ་པ་གི་ལྟ་བ་ལ་སྤམ་ཤོར་ཟེར་ཏེ་རྐུ་མ་རྒྱག་འཕྲོག་བཅོམ་བྱས། ཡར་དཀྲུག་མར་དཀྲུག་ཚང་མ་མ་སྐྱིད་པ་བཟོས་ན་ངོ་ཚ་གི་རེད་ལ། སྤམ་ཤོར་གི་རེད། བོད་མི་རིགས་ཀྱི་ཞབས་འདྲེན་རེད། འོ་ད་མཆོད་རྟེན་རིན་པོ་ཆེ་གི་གདན་ས་གཅིག་རང་ལ་བསྡད་ནས་མཆོད་རྟེན་ནི་རྩ་ཆེན་པོ་ཞེ་དྲག་རེད། འཛམ་གླིང་ལ་སྐད་གྲགས་ཡོད་རེད། མཆོད་རྟེན་རིན་པོ་ཆེ་གནས་མཆོག་ཁྱད་པར་ཅན་དེ་འདྲའི་ཀུན་དེ་ལ་ཞབས་བརྟན་བྱས་ནས་ལྷག་བསམ་རྣམ་དག་བྱས་ནས་ཞབས་བརྟན་བྱས་ནས་བསྡད་ན་གང་སྤམ་ཤོར་ཡ་ཡོད་རེད། སྤམ་ཤོར་ཡ་དེ་རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་རྒྱབ། བོད་པ་བར་ལ་དཀྲུག་ཤིང་རྒྱབ། འོ་དེ་བྱས་ན་སྤམ་ཤོར་གི་རེད། མཆོད་རྟེན་རིན་པོ་ཆེ་གི་དེ་ཞབས་བརྟན་བྱས་པ་ལ་གང་སྤམ་ཤོར་ཡ་ཡོད་རེད། ཁོ་ཚོ་མི་སྐྱ་རེད་བ། མི་སྐྱ་གི་ལྟ་བ་རེད། ང་གྲྭ་པའི་ལྟ་བ་རེད། དེ་ལ་དེ་གཙང་མ་གཙང་རྐྱང་བྱས་བསྡད་ཤོག་ད་གང་ཟེར་དགོས་ར་མེད། འབུམ་13་བཏང་ཚར་རེད་བ། འབུམ་13་ཁོ་རང་རྒྱལ་བ་ཡིད་བཞིན་ནོར་བུ་15་ཡོད་ནི་འོ་དེ་13་དང་། ཡར་སྤྲད་མར་སྤྲད་ཚང་མ་སྤྲད། འོ་ཡིན་ཡ། དེ་དཔེ་གབ་སྤྲད་སྤྲད་ཅིག་ཁུར་ནས་ད་ འབུམ་2་ལྷག་ཡོད་རེད་ད། འབུམ་2་ཡོད་མ་རེད། དཔེ་ཁ་སང་ཉི་མ་ཁ་ཤས་ཡང་ཡང་སྐྱབས་མགོན་རིན་པོ་ཆེ། འབུམ་15་ཡོད་པ། འབུམ་15་15་ཡོད་མ་རེད་ད། ད་ཅི་15་གསུངས་སོང་། འབུམ་15་བྱས་ནས་འབུམ་2། འབུམ་15་བྱས་ནས་འབུམ་1་དང་ཕྱེད་ཀ་མ་གཏོགས་འགྲོ་ས་རེད། ད་འབུམ་1་དང་ཕྱེད་ཀ་ཁོ་ནས་འབུམ་1་དང་ཕྱེད་ཀ་ཁོ་ནས་ཡང་ཡང་བསྐྱར་འགྲོ་གི་ཡོད་རེད། ག་འདྲ་བྱས་ནས་འགྲོ་གི་ཡོད་རེད། ལག་པ་ནས་འཕར་བ་ཤིང་གི་སྤྲེའུ་དང་གཅིག་པ་རེད། ཟབ་ར་རྒྱབ་ནས་ག་ས་ག་ལ་དེ། དེ་ཡ་དེ་བྲིས་དང་གཅུང་པོ་ཆོས་དར་ལ་བྲིས་དང་། གློ་མུར་ཚང་ལ་དེ་ནས་བླ་མ་མང་པོ་ཡོད་རེད། ངས་ངོ་ཤེས་པ། བྲིས་དང་ཚང་མ་ལ་དེ་ནས་ཧ་གོ་རེད་དེ། ང་དེ་དཔེ་ཆ་རྙེད་ནས་བསྡད་ཀྱི་མ་རེད་ལག་པ་ལ། ཁྱེད་རང་ངའི་མཉམ་དུ་ལ་ཟླ་བ་གཉིས་ཙམ་སྡོད་དང་དེ་ང་མི་ག་འདྲ་ཅིག་འདུག་དེ་ནས་ཧ་གོ། ལག་པ་བཞག